བཀྲ་ཤིས་བདེ་ལེགས། ད་བརྗོད་གཞི་རྗེས་མ་དེ་བརྩེ་བ་དང་གུས་པའི་གི་ཁྱད་པར་དེ་རེད། ད་དེ་ག་རེ་ཞུ་གི་ཡོད་རེད་ཟེར་ན། ཕ་མ་སུ་ཡིན་རུང་ང་ཚོའི་སེམས་ནང་ལ་ཡ་སོ་སོའི་གི་སྤུ་གུ་ལ་ད་བྱམས་དང་བརྩེ་བ་ཟེར་མཁན་དེ་ཁོ་རང་བཞིན་གྱི་རེད། ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་ཡིན་ན་ཡང་སྐབས་སྐབས་ལ་བརྩེ་བ་དངོས་གནས་དྲང་གནས་ཀྱི་བརྩེ་བ་དེ་རེད། ཡང་སོ་སོ་གི་གུས་པ་དེ་སོ་སོ་གི་སྐྱོ་བོ་སྟོབས་མེད་མཁན་གྱི་སེམས་ཤུགས་མེད་མཁན་སྟོབས་མེད་མཁན་ཞེད་སྣང་ཡོད་མཁན་ཨ་ནི་སྤུ་གུ་ལ་ཞེད་མཁན་སྤུ་གུ་གི་སྐད་རྒྱག་ཡོང་དུས་སྒང་ལ་ཞེད་མཁན་དེ་འདྲ་ཡོང་གི་འདུག་བ། ང་ཚོ་སོ་སོ་པ་ཕ་ཅིག་ཡིན་པའི་ཆ་ནས་ངའི་གི་སྐྱེ་དམན་དང་ང་གཉིས་ཀ་ལ་དེ་འདྲ་ཡོང་གི་འདུག་སྐབས་སྐབས་ལ་ཁོ་ཅིག་ངར་ཚ་བོ་འདྲ་བོ་ཅིག་བྱས། སྐད་ཚ་བོ་འདྲ་བོ་ཅིག་བྱས། དེ་འདྲ་རྒྱག་ཡོང་དུས་སྒང་ལ་ཐབས་སྐབས་ལ་ང་ཚོ་ཞེད་སྣང་འདྲ་བོ་ཅིག་བྱས། དེའི་ཚེ་ཅིག་དངངས་སྐྲག་འདྲ་བོ་ཅིག་ཞེད་སྣང་འདྲ་བོ་ཅིག་ཚ་གི་ཚ་གི་འདྲ་བོ་ཅིག་དེ་འདྲ་ཡོང་གི་འདུག་བ། སྤུ་གུ་སྐད་རྒྱབ་དུས་སྒང་ལ། ཨ་ནི་དེ་ཡོང་བ་ད་ཁྱད་པར་ཡོད་མ་རེད། ཡིན་ནའི་དེ་ཡོང་བའི་རྐྱེན་བྱས་ནས་དེ་སེམས་པ་ནང་ལ་ཅིག་སྟོབས་དེ་སོ་སོ་གི་ཕ་མའི་གི་སྟོབས་དེ་ཤོར་ཡ་ཅིག་ཡོད་རེད་པ། སྟོབས་དེ་ཤོར་དུས་ནུས་པ་དེ་ཤོར། དབང་ཚད་དེ་ཤོར། མི་རྒན་པ་གི་དབང་ཚད་དང་འགན་དེ་ཤོར་བ་ཡིན་ན། དེ་ནས་སྤུ་གུ་ལ་འགན་སྤྲད་ཐུབ་ཡ་དང་སྤུ་གུ་ལ་སློབ་སྟོན་བྱེད་ཐུབ་ཡ་གི་ནུས་པ་དེ་ཉམས་འགྲོ་གི་རེད་པ། དེ་འདྲ་ཡིན་དུས་སྒང་ལ་ཕ་མ་ཁ་ཤས་ཀྱིས་ད་ཁོ་སྙིང་རྗེ། སྙིང་རྗེ་ད་བཞག་ཤོག་ལབ་ཡ་དང་སྙིང་རྗེ་ད་ཁོ་སྒྲིག་ཁྲིམས་དེ་མེད་ན་འགྲིག་གི་རེད། སྙིང་རྗེ་ད་ག་རེ་བྱས་ནས་བྱེད་བཅུག་སྙིང་རྗེ་ད་སློབ་གྲྭར་མ་འགྲོ་ནས་བཞག་ཤོག་སྙིང་རྗེ་ཁོ་སློབ་ཚན་དེ་མ་བྱས་ནས་བཞག་ཤོག་ལབ་ཡ་འདྲ་བོ་དང་ཁོ་སྙིང་རྗེ་དེ་ལོག་པ་ཅིག་ཆགས་ནས་ཨ་ནི་ཡང་སྤུ་གུ་གི་མི་ཚེ་ལ་ཡང་བར་ཆད་ཡོང་ཡ་དང་བར་ཆད་ཤོར་ཡ་དང་དེ་འདྲས་ཏན་ཏན་གྱི་ཡོང་བསྡད་ཀྱི་ཡོད་རེད། འོ་ད་དེ་འདྲ་ཡིན་དུས་སྒང་ལ་ཕ་མ་རང་རང་སོ་སོ་གི་ལས་འགན་ལ་ཡ་སྙིང་རྗེ་ལོག་པ་དེ་གིས་སྤུ་གུ་འཕྲོ་བརླག་བཏང་ཡ་གི་ཉེན་ཁ་ཆེན་པོ་ཞིག་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་སྙིང་རྗེ་དངོས་གནས་དྲང་གནས་དེ་ཡིན་ན་དཔེར་ན་ང་ཚོ་ཡིན་ན་ལྷ་དེ་ཚོ་འདུག་བ། ཡི་དམ་དེ་ཚོ། ཡི་དམ་དྲག་པོ་དེ་ཚོ་ལྷ་དྲག་པོ་དེ་ཚོ་ཞེད་སྣང་ཡོད་མཁན་དྲག་པོ་དེ་ཚོ་གི་རྣམ་འགྱུར་བསྟན་ཡོང་དུས་སྒང་ལ་ཨ་ནི་ཅིག་གནོད་པ་དང་བདུད་དེ་ཚོ་མར་འདུལ་ཡོང་དུས་སྒང་ལ་གཏིང་ལ་ལྷ་དྲག་པོ་དེ་ཚོ་ལ་ཁོང་ཁྲོ་རྩ་བ་ཉིད་ནས་ཡོད་མ་རེད་ལབ་པ་རེད། ཁོང་ཚོ་ཤེས་རབ་དང་སྙིང་རྗེ་གི་གཞི་དེ་ཡོད་རེད། དེ་ནང་བཞིན་གྱི་ཕ་མ་ལ་ཡང་ངེས་པར་དུ་རྣམ་འགྱུར་དྲག་པོ་ཅིག་བསྟན་པ་ཡིན་ནའི་གཏིང་ལ་སྙིང་རྗེ་གི་ཡོད་དེ་ཡོད་རེད། བྱམས་པ་དེ་ཡོད་དེ་ཡོད་རེད། དེ་འདྲ་ཡིན་དུས་རྣམ་འགྱུར་དེ་བསྟན་ཐུབ་ཡ་དེ་གལ་ཆེན་པོ་རེད། ཕར་ཕྱོགས་ཀྱི་སྤྱོད་ལོག་དེ་མར་འདུལ་ཐུབ་ཡ། ལམ་ལོག་པར་འགྲོ་ཡ་དེ་ཕར་ལམ་བཟོ་ཐུབ་ཡ། ཨ་ནི་ཁྲིམས་ཤིག་གི་འདུག་ན་ཁྲིམས་བཞག་ཐུབ་ཡ། དེ་ཡིན་གཅིག་མིན་གཅིག་སེམས་སྟོབས་དང་ནུས་པ་དེ་མ་ཉམས་པ་བྱས་ནས་ག་དུས་ཡིན་ན་བྱིས་པ་འཚོ་སྐྱོང་སྐབས་དུ་ལ་གལ་ཆེན་པོ་རེད་མ་གཏོགས་ཅིག་གི་སྙིང་རྗེ་ལ་ནི་ཨ་ནི་སྤུ་གུ་འཕྲོ་བརླག་འགྲོ་ཡ་གི་ཉེན་ཁ་ཆེན་པོ་ཡོད་རེད། འོ་དེ་ཞུ་ཡ་ཅིག་ཡིན། ད་ཡང་ང་རང་འདྲ་བོ་ཅིག་ཡིན་ན། ང་རང་ཡང་དེ་འདྲའི་དེའི་ཕ་མ་བྱིས་པ་འཚོ་སྐྱོང་སྐོར་ལ་སྐད་ཆ་བཤད་པའི་སྐབས་དུ་ལ་ང་རང་ཐེངས་ཁ་ཤས་དེ་འདྲའི་བསམ་བློ་ནང་ལ་དྲན་གྱི་འདུག་ད་ཡང་སོ་སོས་ད་ལྟ་དེ་བྱིས་པ་འཚོ་སྐྱོང་གི་སྐོར་ལ་སྐད་ཆ་བཤད་བསྡད་པའི་ཁ་ཐུག་ལ་ད་ལྟ་དཀའ་ངལ་སྤུ་གུ་ལ་བྱིས་པ་འཚོ་སྐྱོང་བྱེད་བཞིན་པའི་སྐབས་ཐུག་རེད་བ། དེ་འདྲ་ཡིན་དུས་སྒང་ལ། ངེད་ཀྱིས་སྐད་ཆ་བཤད་པ་དང་ང་རང་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་ལག་ལེན་བྱེད་ཡོད་རེད་བ་ཕ་གི། འོ་སྐབས་སྐབས་ལ་དེ་གཉིས་གཉིས་དོ་ཐུག་དང་མ་ཐུག་ཡོང་གི་འདུག་ངེད་ཀྱིས་བསླབ་བྱ་རྒྱབ་ཡ་དེ་ཡག་པོ་ཡོད། ཡིན་ན་ངས་ལག་ལེན་བསྟར་ཡ་དེ་ཡང་སྐབས་སྐབས་ལ་ཡག་པོ་མི་ཡོང་བ་དེ་འདྲ་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ངས་གསལ་པོ་ཞུ་ཡ་གཅིག་ལ་ག་རེ་རེད་ཟེར་ན། ང་རང་ཚོ་ཕ་མ་སུ་ཡིན་རུང་སྐབས་སྐབས་ལ་སོ་སོ་གི་ཤེས་པ་དེ་ལག་ལེན་བསྟར་མ་ཐུབ་ཡ་དེ་དཀའ་ངལ་དེ་འཕྲད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཡིན་ན་ཡང་ག་དུས་ཡིན་ནའི་སོ་སོའི་བསམ་བློའི་ནང་ལ་ཡ་འོ་བྱེད་དགོས་ཡ་དེ་དེ་འདྲ་རེད་འདུག་བ། ལབ་དགོས་ཡ་དེ་དེ་འདྲ་རེད་འདུག་བ། མིང་ངན་བཏགས་རྒྱུ་མི་འདུག་ཁོང་ཁྲོ་བསྟན་རྒྱུ་མི་འདུག་སྐྱོན་བརྗོད་བྱེད་རྒྱུ་མི་འདུག་རྩོད་པ་རྒྱབ་རྒྱུ་མི་འདུག་དེ་ཚང་མ་ང་ཚོ་ཧ་གོ་གི་ཡོད་རེད་དེ་སྐབས་སྐབས་ལ་ཤོར་གི་ཡོད་རེད། དེ་ཡིན་དུས་སྒང་ལ་ཧ་གོ་བསྡད་ན་ག་ལེ་ག་ལེ་ཤོར་ཡ་དེ་ཉུང་རུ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 ་འགྲོ། ཨ་ནི་ག་ལེ་ག་ལེ་མི་ཤོར་ཡ་ཅིག་ཏན་ཏན་ཡོང་གི་ཡོད་རེད། ཨ་ནི་ག་ལེ་ག་ལེ་སྐད་ཆ་བཤད་དགོས་པ་དང་བཤད་མ་དགོས་པ་གཉིས་ཀྱི་དབྱེ་བ་ཤེས་ཐུབ་ཀྱི་རེད། ཁ་བཙུམ་དགོས་པ་དང་ཁ་གྲག་དགོས་པ་གི་དབྱེ་བ་དེ་ས་མཚམས་ཤེས་ཀྱི་རེད། དེ་འདྲ་ཡིན་དུས་སྒང་ལ་སྐབས་སྐབས་ལ་ང་རང་ཚོའི་ཕ་མ་ཅིག་ཡིན་པའི་ཆ་ནས་མི་ཅིག་ཡིན་པའི་ཆ་ནས་ནོར་འཁྲུལ་ཤོར་ན་ཁྱད་ཧ་ལས་ཡ་ཡོད་མ་རེད། འོ་དེ་ཞུ་ཡ་ཡིན། སོ་སོ་ཡིན་ནའི་སྐབས་སྐབས་ལ་དེ་དཀའ་ངལ་དེ་ཏན་ཏན་འཕྲད་བསྡད་ཀྱི་འདུག་སོ་སོའི་ཉམས་མྱོང་ཐོག་ནས། ཡིན་ན་ཡང་ད་སྤུ་གུ་གི་མི་ཚེ་གི་དོན་དག་ལ་དེ་ཕ་མ་གི་ད་བློས་བཏང་གི་མ་རེད་པ། འོ་དེ་བློས་མ་བཏང་ཡ་དེ་མུ་མཐུད་ནས་ཨུ་ཚུགས་བྱས་ནས་ དཀའ་ལས་བརྒྱབ་བསྡད་ཡ་དེ་བྱིས་པ་འཚོ་སྐྱོང་ཐོག་ལ་ཧུར་ཐག་བར་ཐག་བྱས་བསྡད་ཡ་དེ་ང་ཚོའི་ལས་འགན་ཅིག་ཆགས་ཀྱི་ཡོད་རེད། འོ་དེ་ཞུ་ཡ་ཡིན།